ད་ལན་ཊི་ལ་ཕེབས་པར་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཡུ་ཊུབ་ནང་ལ་ཀོ་མེན་ཅིག་བྲིས་ཤག་ཨ་ནི་Adobe CS6 AI དང་Adobe CS6 Premiere Pro ནང་ལ་བོད་ཡིག་དེ་ག་འདྲས་འབྲི་དགོས་རེད། དེ་དང་པོ་ང་ཚོ་སོ་སོ་Adobe AI ཡར་སྒོ་ཕྱེ། སྒོ་ཕྱེ་ཚར་བའི་རྗེས་ལ་དེ་ནས་ང་ཚོ་ཡི་གེ་ཞིག་འབྲི་དགོས་རེད། དང་པོ་ང་ཚོ་སོ་ཡིག་གཟུགས་བདམས། ཡིག་གཟུགས་དེ་སྨོན་ལམ་དབུ་ཅན་གསུམ་པ་བདམས་དགོས་རེད། དེ་62འདྲ་བོ་བཟོས། དེ་ནས་ང་ཚོ་ཊེབ་ཞིག་བརྒྱབ་ད་ར། ར་ཀ་བཏགས་རྲི་བ་ཡིན་ནའི་རེད། ས་ཀ་བཏགས་སྲི་བ་ཡིན་ནའི་རེད། ལ་ཀ་བཏགས་ལྲོ། དེ་ནས་ར་ཀ་བཏགས་རྐ་ཡ་བཏགས་རྐྱ་རོ། པུ་ར་ཨེ་འདྲ་ཆགས་འགྲོ་གི་རེད། ཨེ་འདྲ་ཆགས་འགྲོ་གི་འདུག་དེ་ཨེ་འདྲ་ཆགས་འགྲོ་ཙམ་པ་ལ་ང་ཚོ་Adobe Illustrator སྒང་འགྲོ་རོ། དེ་ནས་Preference སྒང་འགྲོ། General སྒང་ཞུ། ཞུས་ཚར་བའི་རྗེས་ལ་དེ་ལ་Tab ལབ་ཞིག་འདུག་འོ་འདི་བྱས། དེ་ནས་དེའི་ཨོབ་ཤན་དེ་ང་ཚོ་རྟགས་རྒྱག་དགོས་རེད་ད། Show the East Asian option ལབ་ཞིག་འདུག་འོ་འདི་མེད་ཀྱོག་བྱས་ར། Show the Indic option ལབ་ཞིག་འདུག་དེའི་སྒང་རྟགས་བརྒྱབ། ཨ་ནི་ཨོ་ཁེ་ཞུ་རེད། དེའི་ཨོབ་ཤན་དེ་Windows དང་Mac གཉིས་ཀ་གཅིག་པ་གཅིག་རྐྱང་རོ། ཨ་ནི་ཨོ་ཁེ་ཞུ། ཞུས་ཚར་བའི་རྗེས་ལ་ཨ་ནི་བེད་ཁོ་རང་མར་སྒོ་ཞིག་བརྒྱབ་རོ། ཡར་སྒོ་ནས་ཡར་སྒོ་ཕྱེ་ད་རོ། ཁ་ཅིག་ཨ་ནི་ང་ཚོ་ཤོག་གུ་གསར་པ་ཞིག་ལེན། ཨ་ནི་ལེན་ཚར་བའི་རྗེས་ལ་ང་ཚོ་ཊེབ་རྒྱག་ཡ་དེ་ལེན་རོ། སོ་སོ་ད་བོད་ཡིག་ཡིག་གཟུགས་སོ་སོ་ག་རེ་བདམས་གི་ནས་འགྲིག་གོ་ར། དེ་ཁྱད་པར་སྐད་ཡོད་མ་རེད། ཡིག་གཟུགས་བདམས། ཨ་ནི་ཡིག་གཟུགས་དེ་ཆེན་པོ་འགྲོ་བཟོ་གོ་ར། དེ་ར་ཀ་བཏགས་རྐྱ་རོ། ཀ་ཡ་བཏགས་ཀྱི། ས་ཀ་བཏགས་སྐ་ཡ་བཏགས་སྐྱི། ནི་ལ་ཀ་བཏགས་ལྐ་ཡ་བཏགས་ལྲོ། དེ་ནས་ར་ཀ་བཏགས་རྐ་ཡ་བཏགས་རྐྱ་རོ། ཨོ་ཀོན་ད་ཀ་ཡ། དེ་ནས་ར་ག་ཀ་བཏགས་རྐ་ཡ་བཏགས་རྐྱ་རོ། འོ་འདི་ཅན་ཚང་མ་བྲིས་ཐུབ་རེད་ལ་ཡིན། ལ་ཀ་བཏགས་ལྕི་རོ། འོ་འདི། Adobe Illustrator དེ་འོ་འདུག་སེ་རེད། དེ་ནས་Premiere Pro དེ་སོ་སོ་ཡར་ཨོ་པན་བྱེད་རོགས། Premiere Pro ཡར་ཨོ་པན་བྱས་ཚར་རྗེས་ལ་ར་དེ་ནས་སོ་སོ་གི་ཤོག་གུ་གསར་པ་ཞིག་ལེན། ཤོག་གུ་མིན་ཙི་ད་པྲོ་ཇེཀ་གསར་པ་ཞིག་ཡར་བཟོས་རོགས། ཨ་ནི་ང་ཚོ་ཤོག་གུ་གསར་པ་ལེན་ཚར་བའི་རྗེས་ལ་དང་པོ་དེ་སྒང་ལ་པར་འདྲ་བོ་བཞག་དགོས་ར། པར་འདྲ་བོ་ཞིག་ལེན། དེ་ནས་ང་ཚོ་ཊེབ་རྒྱག་དེ་ལེན་རོགས། དེ་ནས་དེ་ལ་གཅིག་པ་གཅིག་རྐྱང་ང་ཚོ་ཡིག་གཟུགས་ག་རེ་དགོས་ཡིག་གཟུགས་དེ་འབྲི་དགོས་རོགས། ཡིག་གཟུགས་སྨོན་ལམ་དབུ་ཅན་གཉིས་པ་བྱས། ད་སྨོན་ལམ་དབུ་ཅན་གཉིས་པ་ཊེབ་རྒྱག་ད་རོ། ར་ཀ་བཏགས། ལ་ཀ་བཏགས་ལྕི་ར། ཀ་ཡ་བཏགས། དེ་ནས་ར་ཀ་བཏགས་རྐ་ཡ་བཏགས། ཚང་མ་ཨེ་འདྲ་ཆགས་འགྲོ་གི་འདུག་ཁ་ཐུག་ཀོ་ལོ་སི་མ་བྱ་བ་བྱས། དེ་ནས་ང་ཚོ་Preferences སྒང་འགྲོ། General བྱེད་ར། གཅིག་པ་གཅིག་རྐྱང་བྱས། དེ་ནས་Premiere Pro ནང་ན་དེ་སྒང་འགྲོ། Graphics ལབ་ཞིག་འདུག་དེ་སྒང་འགྲོ། དེ་ནས་ཨོབ་ཤན་དེར་South Asian Middle East option ལབ་ཞིག་འདུག་འོ་འདི་སྒང་བདམས་ཡ་རེད། གལ་སྲིད་Windows ཡིན་པ་ན་ཕལ་ཆེར་འདིའི་ཨོབ་ཤན་དེ་སླེབས་ཀྱི་ཡོད་མ་རེད། དེ་ནས་ང་ཚོ་Adobe AI གི་ཨོབ་ཤན་བྱས། Adobe Indic ལབ་ཡ་བྱས། འོ་འདི་ཨོབ་ཤན་དེ་བདམས་བཞག་ན་འགྲིག་གི་རེད། གལ་སྲིད་དེ་གི་མེད་པ་ཡིན་ན་ཨ་ནི་འདི་བདམས་ཡ་རེད། South Asian Middle East option ཅིག་འདུག་འདི་བདམས། ཨོ་ཁེ་ཞུ། དེ་ནས་འདི་པུ་ར་མར་བསལ་རོགས། ནོ་བྱེད་རོགས། དེ་ནས་ང་ཚོ་འགོ་ནས་ཡར་སྒོ་ཕྱེ་ཚར་བའི་རྗེས་ལ་ང་ཚོ་པྲོ་ཇེཀ་གསར་པ་ཞིག་ལེན་རོགས། ཨོ་ཁེ་ཞུ། ཨ་ནི་ཤོག་གུ་གསར་པ་ལེན་ཚར་བའི་རྗེས་ལ་ང་ཚོ་འགོ་ནས་པར་ཅིག་ལེན་རོགས། ང་ཚོ་ཊེབ་རྒྱག་ཡ་དེ་ལེན། དེ་ནས་ཨེ་ཌིཊ་སྒང་འགྲོ་རོགས། ང་ཚོ་གི་ཡིག་གཟུགས་དེ་སྨོན་ལམ་དབུ་ཅན་གཉིས་པ་ལེན། ཨ་ནི་དེ་ད་དེ་ཡང་ཊེབ་རྒྱག་ད། ར་ཀ་བཏགས་རྕི་ར། ལ་ཀ་བཏགས་ལྕི། ས་ཀ་བཏགས་སྕི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ར། འོ་འདི་འདྲ་རེད་ཞུ་ཡ་ཡིན་ར་ཚང་མ་ལ། གལ་སྲིད་ངའི་བི་ཌིའོ་འདི་ལ་སྐྱོན་འགྲོ་ཡོད་པ་ཡིན་ན་ཨ་ནི་ཚང་མ་གིས་ཨ་ནི་ཀོ་མེན་ནང་ལ་བྱེད་རོགས་བྱེད། གལ་སྲིད་ངའི་བི་ཌིའོ་འདི་ལ་ཕན་ཐོགས་འགྲོ་འདུག་བསམ་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ང་ཚོ་རྗེས་མའི་བི་ཌིའོ་ནང་མཇལ་ཡོང་།